དག་སྣང་ཟེར་མཁན་དེ་སྒོམ་དུས་སྒང་ལ་སྔས་མ་རྒྱལ་བ་རིན་པོ་ཆེ་གི་སྔས་མ་སྔས་མ་ཡིན་པ་འདྲ་དེ། ངས་སྐད་ཆ་འདི་གོ་སོང་། ད་དངོས་གནས་རྒྱལ་བ་སྐུ་མདུན་གྱིས་གསུངས་པ་དེ་ངས་ཧ་གོ་དེ་དངོས་སུ་ངས་བཤད་མེད་དེ། ཡིན་ནའི་མིའི་རྩ་ནས་ངས་གོ་བ་རེད། སྐུ་མདུན་དེའི་སྐབས་དེ་བ་དག་སྣང་གི་སྐོར་དེ་འདྲའི་མང་པོ་ཅིག་རྩད་གཅོད་གནང་གི་ཡོད་ས་རེད། དག་སྣང་ཟེར་མཁན་དེ་ག་འདྲས་སྒོམ་དགོས་རེད། ག་འདྲས་ཡིན་ནམ་དེ་ཁོ་རེ་མཁྱེན་ད་མཁྱེན་གི་ཡོད་ཚང་མ། ཡིན་ནའི་དེ་འདྲས་དེ་དག་སྣང་དེ་ག་བ་ཡོད་རེད། དེ་འདྲས་སྒོམ་ཤེས་མཁན་སུ་ཡོད་རེད་ཟེར་ནས་ཡ་གི་མཚོ་པདྨ་དེ་བ་ལ་ཉམས་ལེན་སྒོམ་རྒྱབ་མཁན་གྱི་བླ་མ་དཔེ་ཡག་པོ་དེ་འདྲས་ཡོད་ས་རེད། སྔས་མ་སྒྲུབ་ཕུག་དེ་བ་གུ་རུ་རིན་པོ་ཆེའི་སྒྲུབ་ཕུག་དེ་བ་ལ་མཚམས་བསྙེན་སྒྲུབ་བྱེད་མཁན་དེ་འདྲས་མང་པོ་ལོ་གསུམ་ཟླ་གསུམ་བཏང་མཁན་དེ་འདྲས། ཨོ་དེ་བ་ལ་སྔགས་པ་ཅིག་བཞུགས་འདུག་བ། སྔགས་པ་དེ་དག་སྣང་མང་པོ་སྒོམ་གྱི་ཡོད་ཟེར་སྐད་གྲགས་རེ་ཅིག་ཡོད་ས་རེད། འདི་གི་སྐད་ཆ་འདི་སྐུ་མདུན་གྱི་སྙན་ཕྱོགས་ལ་གསན་འདུག་ག་གསན་ཡོང་དུས་སྒང་ལ་ཨོ་དེ་སྔགས་པ་དེ་དེ་བླ་མ་དེ་ང་ཅིག་ཡིན་གཅིག་མིན་གཅིག་ཐུག་དགོས་གསུངས་ཡིན་ཟེར། དེ་འདྲ་བྱས་ཉི་མ་གཅིག་ཁོང་སྐད་བཏང་ན་དེ་སྐུ་མདུན་གྱི་བཀའ་ད་ག་བཀའ་འདྲི་གནང་དུས་ཁོང་ནས་བཀའ་མོལ་བྱུང་ཟེར་བ། དག་སྣང་ཟེར་མཁན་ཁྱེད་རང་གིས་དག་སྣང་སྒོམ་གྱི་འདུག་ན་དག་སྣང་གི་དེ་ག་རེ་ཟེར་དགོས་རེད། སྣང་བ་ཟེར་གྱི་རེད། ཉམས་མྱོང་ཟེར་གྱི་རེད། ཚོར་བ་རེ་ག་འདྲ་ཤར་གྱི་འདུག་སྐུ་མདུན་འདི་བཀའ་འདྲི་གནང་ཡིན་ས་རེད། བཀའ་འདྲི་གནང་དུས་སྒང་དེ་ལན་རྒྱབ་ལམ་སང་ལན་རྒྱབ་ཐུབ་ཡ་ཡོད་མ་རེད། དེ་འདྲའི་ལམ་སང་ལན་རྒྱབ་མ་ཐུབ་དུས་སྒང་ལ་ཁོས་རྗེས་རྗེས་དུ་བ་བསམ་བློ་ཞིག་བཏང་ནས། དག་སྣང་ཅིག་སྒོམ་ཡོང་དུས་སྒང་ལ་གཞན་དག་ང་སྣང་བ་གང་ཡང་ཤར་གྱི་མི་འདུག་ཡིན་ནའི་སྐབས་སྐབས་དུ་བ་རི་ལི་དུ་བ་ལ་སྔས་མ་རི་ལི་འགྲོ་ཡ་ལ་དཔེ་མི་སྲིད་དཀའ་ལས་ཁག་པོ་ཡོད་རེད། འཚང་ཁ་མང་པོ། དེ་ནས་རི་ལི་དེ་ཚོ་ཊི་ཀ་བསྡད་ས་ཡག་པོ་ཡོད་མ་རེད། དེ་ནས་འཚང་ཁ་མང་པོ་རྒྱག་དེ་རི་ལི་ནང་ལ་དེ་འདྲའི་ཕར་ཚུར་གནས་སྐོར་ལ་འགྲོ་དུས་སྒང་ལ་ཁོང་ཕེབས་ཀྱི་མེད་འགྲོ། མཚོ་པདྨ་ནས་མར་ཁོ་རྡོ་རྗེ་གདན་དུ་བ་དེ་འདྲའི་ཕེབས་ཀྱི་ཡོད་ཀྱི་རེད་བ། དེ་རི་ལི་ལ་འགྲོ་དུས་སྒང་ལ་དེའི་སྐབས་དེ་ང་སྣང་བ་རེད། དག་སྣང་སྒོམ་ཡོང་དུས་སྒང་ལ་སྣང་བ་དེ་འདྲས་ཡོང་གི་འདུག་ད་དེ་འདྲས་མེད་འགྲོ་ཟེར་ཡ་ཞུས་པ་རེད། ག་རེ་ཡོང་གི་འདུག་ཟེར་བཀའ་འདྲི་གནང་ཡོང་དུས་སྒང་ལ་དེ་ཁོང་གིས་དེ་གི་ཅིག་སྣང་སྲིད་ཐམས་ཅད་དེ་གུ་རུ་རིན་པོ་ཆེ་ཡིན་བསམ་པ་ག་བ་ལྟ་གི་ནས་ས་རྡོ་རི་བྲག་མི་ཕོ་ཕོ་མོ་ཚང་མ་གུ་རུ་རིན་པོ་ཆེ་རྐྱང་རྐྱང་དེ་འདྲས་སྒོམ་ཡོང་དུས་དེ་ནས་སྣང་བ་ཤར་གི་འདུག་ཟེར་གོ། དེ་འདྲའི་སྣང་བ་རེ་ཤར་དུས་སྒང་དེ་ནི་དཔེ་མི་སྲིད་དཀའ་ལས་ཁག་པོ་འདུག་ཟེར། ག་རེ་དཀའ་ལས་ཁག་པོ་འདུག་ད་གོམ་པ་སྤོས་ས་མི་འདུག་ཟེར། ག་བ་གོམ་པ་སྤོས་དགོས། ཚང་མ་གུ་རུ་རིན་པོ་ཆེ་རྐྱང་རྐྱང་རེད། ཚང་མ་གུ་རུ་རིན་པོ་ཆེ་དེ་གོམ་པ་སྤོས་ས་རག་གི་ཡོད་མ་རེད། འོ་དེ་འདྲའི་བསམ་དག་སྣང་དེ་འདྲའི་ཡོང་འདུག་ཟེར། སྐུ་མདུན་དེ་ཐུགས་མཉེས་པོ་བྱུང་ཡིན་ཟེར། འོ་དེ་འདྲའི་ཅིག་ཡོང་གི་རེད། ག་བ་ལྟ་གི་ནས་ས་རྡོ་རི་བྲག་དེ་ཐམས་ཅད་གུ་རུ་རིན་པོ་ཆེ་རྣམ་སྤྲུལ་ཤ་སྟག་ཅིག་ད་འདི་དེ་ཁ་སོ་ཕོ་མོ་དེ་གའི་ཐམས་ཅད་ད་གུ་རུ་རིན་པོ་ཆེ་དང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོ་ན་ཅིག་སྣང་གི་ཡོད་ས་རེད། དག་སྣང་ཟེར་མཁན་དེ་འདྲས་དག་པའི་སྣང་བ་ཅིག་ཤར་ཡོང་དུས་སྒང་ལ་ཕྱི་ལོགས་དེ་གའི་ཐམས་ཅད་དེ་དག་པ་ཤ་སྟག་ཅིག་མ་གཏོགས་མ་དག་པ་སྤུ་ཙམ་མེད། དེ་གའི་མ་དག་ན་སོ་སོའི་སེམས་མ་དག་པ་རེད། དེ་ལ་ཏོག་ཙམ་སེམས་སྡུག་ཅག་འཕྲད་ཡོང་དུས་སྒང་ལ་ཕྱི་ལོགས་དེ་ཚོ་ཡག་པོ་ཡོད་ནའི་སྡུག་པ་མཐོང་གི་རེད།